ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་གི་ཀུན་གླེང་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་གསར་འགྱུར་ལས་ཁང་ཁག་གི་འགན་འཁྲི་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། རྒྱ་ནག་གི་ཆབ་སྲིད་དང་སྲིད་འཛིན་ཞི་ཅིན་ཕིང་གི་དབང་ཚད་ལ་འགྱུར་བ་ག་འདྲ་ཞིག་ཐེབས་བཞིན་ཡོད་ཅེས་གསར་འགྱུར་བརྒྱུད་ལམ་ཁག་ཏུ་བགྲོ་གླེང་མང་པོ་ཞིག་ཡོང་བཞིན་པ་རེད། དེ་བཞིན་དུ་ཨ་རི་དང་རྒྱ་ནག་བར་གྱི་ཚོང་དོན་གྱི་ཐད་ནས་ཀྱང་རྩོད་རྙོག་ཡོང་བཞིན་པ་དེ་ཡིས་རྒྱ་ནག་གི་ཆབ་སྲིད་ལ་ཤུགས་རྐྱེན་ག་རེ་ཐེབས་བཞིན་པ་སོགས་ཀྱི་ཐད་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་དང་བགྲོ་གླེང་ཞུ་གི་ཡིན། ད་ཚེ་བརྟན་དབང་ཕྱུག་ལགས། ད་ཉེ་ཆར་འདི་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཞིག་ན་ཅིག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབང་ཚད་ལ་འགྱུར་བ་ཐེབས་ཀྱི་ཡོད་པའི་གནས་ཚུལ་མང་པོ་ཞིག་ཐོན་པ་མ་ཟད། ད་ཉེ་ཆར་གཙོ་བོ་དེ་ཅིག་པེ་ཏའེ་ཧི་ཚོགས་ཆེན་ལབ་པའི་དེ་གི་སྐོར་ནས་མང་པོ་ཞིག་ཡོང་གི་འདུག་དེའི་སྐོར་ནས་ད་ལྟ་གནས་ཚུལ་གསར་པ་ག་རེ་ཡོང་། རེད། ད་པེ་ཏའེ་ཧི་ཟེར་མཁན་དེ་ཡིན་ན་པེ་ཅིང་ནས་ཅིག་ཀི་ལོ་མི་ཊར་300་ཙམ་ལས་མེད་སའི་ས་ཆ་ཅིག་གི་རྒྱ་མཚོའི་མཐའི་གྲོང་ཁྱེར་ཆེན་པོ་ཅིག་རེད། དེའི་ནང་ལོགས་1950་ང་གྲངས་འགོ་སྟོད་དང་ཡང་བྱས་མའོ་ཙེ་ཏུང་སྐབས་ནས་བྱས་བྱས་ཡིན་ན་ད་དབྱར་ཁ་རྟག་པར་ཅིག་རྒྱ་ནག་གཞུང་གིས་ཨ་ནི་དཔོན་རིགས་མཐོ་ཤོས་དེ་ག་དེ་ཕ་གིར་ཡ་དེ་དབྱར་ཁའི་སྤྲོ་སྐྱིད་སུ་དེར་བྱས་བྱས་ཟླ་བ་གཅིག་ཙམ་ཞིག་འགྲོ་གི་ཡོད་རེད། ཨ་ནི་དེའི་སྐབས་དེ་ཡིན་ན་ད་དཔོན་པོ་དེ་ཚོ་ནང་ཚུལ་ལ་ཡ་ཕན་ཚུན་ག་ཚོད་རེད། ད་ཅིག་ཚང་མ་ཕ་གིར་འཛོམས་བསྡད་ཡོད་ཙང་དུས་ཚོད་ཨ་ནི་ཅིག་ཆབ་སྲིད་སྐོར་སྐད་ཆ་འདི་བཤད་ཡ་ནས་ད་གང་འཚམ་ཅིག་ལ་ཡ་དངོས་གནས་ཕ་གིར་ཚོགས་འདུ་སྐོར་དངོས་སུ་ཚོགས་བྱས། ད་ག་ཚོད་རེད། ཚོགས་འདུ་དེ་ཚོ་མིང་དང་ག་རེ་འདི་ཐག་གཅོད་བྱས་པ་གསལ་པོ་ཡོད་མ་རེད། ལས་གང་ལྟར་ཚོགས་འདུ་གལ་ཆེ་དང་གནས་ཚུལ་གལ་ཆེ་མང་པོ་ཅིག་ད་ཕ་གིར་ཐག་གཅོད་བྱེད་དགོས་རེད་ཟེར་བ་རེད། བྱས་ཙང་གི་འདི་འདྲ་སོང་ཙང་ལོ་འགའ་ཤས་གལ་ཆེན་པོའི་ལོ་དེ་ཚོ་ཡ་ད་པེ་ཏའེ་ཧི་ལ་ཡ་གནས་ཚུལ་གལ་ཆེན་པོ་འདི་ཡོད་དུས་ཙམ་པ་ཡིན་ན་ནི་པེ་ཏའེ་ཧི་ཚོགས་འདུ་དེ་དོ་སྣང་ཆེན་པོ་ཡོང་གི་རེད། ཨ་ནི་ཅིག་ལོ་མང་པོ་ཚོ་འདི་ད་གལ་མེད་པ་བྱས་རྒྱུན་རིང་པོ་འདི་འགྲོ་གི་རེད། ད་ད་ལོ་ཡིན་ན་དམིགས་བསལ་དོ་སྣང་བྱེད་ཡ་དེ་ཡིན་ན། ད་ལོའི་ལོ་སྟོད་ད་གང་ལྟར་ཞི་ཅིན་ཕིང་གིས་ཁོ་རང་ད་རྒྱ་ནག་གི་སྲིད་འཛིན་བྱེད་ཡ་དེ་ལོ་དུས་དེ་ཚད་གཞི་མེད་པ་བཟོས། ད་དབང་ཆ་དངོས་གནས་རྒྱ་སྐྱེད་བཏང་བྱས་མི་ཚང་མ་ལོག་གི་ད་ཡིན་ན་ད་ཞི་ཅིན་ཕིང་ད་རྦད་དེ་རྒྱ་ནག་དབང་ཆ་ཡིན་ན་ཞེ་པོ་ཅིག་བརྟན་པོ་ཟིན་སོང་ཟེར་ཡ་གི་བཤད་པའི་རྗེས་ལ་ཡིན་ན་ཟླ་བ་ཁ་ཤས་རྗེས་ལ་ད་དེ་རིང་ཁ་སང་ཡང་ཧོབ་ཏེ་ཁ་ལ་ཡ་ད་ཡང་ཞི་ཅིན་ཕིང་གི་དབང་ཆ་དེ་ག་འདྲ་ཡིན་བསམ་བསམ་གི་དོགས་པ་བྱེད་ཡ་གི་དུས་ཚོད་ཤར་སོང་ཙང་ད། དེ་རིང་ཁ་སང་པེ་ཏའེ་ཧི་ལ་ཕལ་ཆེར་ཚོད་དཔག་རེ་བྱས་ན་ད་ཚོགས་འདུ་ཚོགས་བཞིན་པའི་སྒང་ཡིན་གྱི་རེད། ཚོགས་འདུ་ཟེར་ནས་ལས་ད་གང་ལྟར་གང་ཕ་གིར་འདུ་འཛོམས་བྱེད་བཞིན་པའི་སྒང་ཡིན་གྱི་རེད། བྱས་ཙང་ཡང་མི་ཚང་མ་ལོག་དོ་སྣང་བྱེད་ཡ་ཆ་བཞག་ད་ཡིན་ནའི་ཕ་གིར་ཚོགས་འདུ་ཕ་གི་དཀྱིལ་ལ་ཡ་ག་རེ་བཤད་ཀྱི་ཡོད་ད་ག་རེ་བྱེད་ཀྱི་ཡོད་ད་སུས་ཤེས་ཀྱི་ཡོད་མ་རེད། རེད། ད་གསར་འགྱུར་བརྒྱུད་ལམ་ཁག་ན་ད་རུང་རྒྱ་ནག་གི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ན་ར་ཚན་རིག་པ་མང་པོ་ཞིག་དེ་ལ་འཛོམས་ཡོད་པ་དང་ཡང་ཅིག་རྒྱ་ནག་གི་འགོ་ཁྲིད་མི་སྣ་གིས་ཁོང་ཚོ་འཚམས་འདྲི་གནང་ཡ་ཡང་ཅིག་རྒྱལ་སྤྱིའི་སྐུ་མགྲོན་ཟུར་པ་དེ་ནས་མཇལ་འཕྲད་གནང་གི་ཡོད་པ་དེ་འདྲ་གསར་འགྱུར་རེད། ད་ལོ་ལྟར་རེ་བཞིན་ཚོད་ག་ཚོད་རེ་ཅིག་གི་མི་གང་ལོག་ཚོད་དཔག་བྱེད་ཡ་ཕྱི་ནས་ཚོད་དཔག་བྱེད་ཡ་དེ་ཡིན་ན་ཕ་གིར་ཚོགས་འདུ་ཚོགས་ཀྱི་ཡོད་ན་མེད་ན་ཟེར་དེ་དཔེར་ན་ཆ་བཞག་ན་ད་རེས་ཉེ་དུས་ཡིན་ན་ཨ་ནི་རྒྱ་ནག་གི་ཡིན་ན་དམར་ཤོག་གི་ག་ཚོད་རེད། ད་སྒྲིག་འཛུགས་པུའུ་གི་འགོ་ཁྲིད་དེ་ཡིན་ན་ཕ་གིར་ཡ་ལས་བྱེད་པ་རྒན་ཡོལ་ཕྱིན་ཀྱོག་དེ་ག་དེ་ལ་ཡ་ཡིན་ན་འཚམས་འདྲི་ཞུ་གར་ཕྱིན་པ་རེད་ཟེར་བྱས་ལབ་དུས་ཙམ་པ་ད་གསར་འགྱུར་མང་ཆེ་འདི་རེད། ཕ་གིར་ཡ་ཁོང་ཚོས་འཚམས་འདྲི་ཞུ་གར་ཕྱིན་པ་རེད་ཟེར་ཕ་གིར་ས་ཆ་ཕ་གིར་སླེབས་ཡོད་པ་དེ་ཆིན་ཧུའང་ཏའོ་ཟེར་མཁན་དེ་ཕ་གིར་པེ་ཏའེ་ཧི་ས་ཁུལ་དེར་སླེབས་ཡོད་པ་དེ་མཐོང་སོང་ན་ཨ་ནི་དེ་མ་ཡིན་པའི་རྡོ་པ་ཅིག་ལམ་ཁ་ལ་ཡ་མོ་ཊ་མང་པོ་བཀག་གི་ཟེར་མཁན་དེ་དེ་འདྲ་བལྟས་བྱས་ཡིན་ན་ད་དཔོན་པོ་དེ་གང་ག་ཕ་གིར་འཛོམས་ཡོད། ད་ཚོད་དཔག་བྱས་ན་ད་ལྟའི་དུས་ཚོད་དེ་ཚོགས་ཡོད་རེད་ལ། དེ་རིང་ཁ་སང་འདས་པའི་ཉིན་ཁ་ཤས་ཤིག་ནང་ལོགས་ལ་རྒྱ་ནག་མཐོ་རིམ་འགོ་ཁྲིད་དེ་ཚོ་ཡིན་ན་པེ་ཅིང་ལ་ཡ་ཕྱི་རྒྱལ་གྱི་མི་དང་མཇལ་འཕྲད་བྱས་པའི་དུས་ཚོད་ཞེ་དྲག་མཐོང་ཡ་མི་འདུག་འདི་འདྲ་སོང་ཙང་ཚོགས་འདུ་ཏན་ཏན་ཚོགས་ཀྱི་ཡོད་རྒྱུ་ད་ཚོད་དཔག་རེད། ག་ཚོད་རེད། ལགས་སོ། ད་ཚོགས་འདུ་དེ་ཚོགས་བཞིན་པ་ཅིག་ད་ད་ལྟ་ཅིག་གསར་འགྱུར་བརྒྱུད་ལམ་ཁག་ན་ཡང་གཞན་པ་ཅིག་ཞི་ཅིན་ཕིང་གི་དབང་སྟོབས་དེ་ཉམས་གི་འདུག་ལབ་ཡ་ཅིག་མི་འདུག་བས། ད་ཉམས་ཡ་དེ་ག་རེ་ག་རེ་སྐོར་ནས་བཤད་གི་འདུག་རེད། ད་ཅིག་དེ་ཡིན་ན་ངོས་ནས་ད་ཨ་ད་དཔེར་ན་ཆ་བཞག་ན་ཅིག་གི་རྒྱ་ནག་ནང་ལོགས་ལ་ཏེང་ཡུས་ཝུན་ཟེར་མཁན་ཅིག་ཡོད་རེད། ཁོ་རང་ཡིན་ན་དེ་སྔོན་ལ་ཡ་ཏུང་ཤང་ཟེར་དུས་རྒྱ་ནག་གི་ཡིན་ན་དུས་དེབ་ངས་བྱས་ན་ཆབ་སྲིད་དུས་དེབ་གལ་ཆེ་ཤོས་ཅིག་བསམ་གི་འདུག་ད་མི་མང་པོ་ཅིག་ཀློག་མཁན་དེ་ཡོད་མ་རེད་ལ། རྒྱ་ནག་དམར་ཤོག་གི་དངོས་གནས་ག་ཚོད་རེད། ཅིག་གི་དམར་ཤོག་གི་བསམ་བློ་མཚོན་པ་སོགས་རེད། འདིའི་ཡིན་ན་རྩོམ་སྒྲིག་གལ་ཆེ་ཤོས་ཅིག་རེད། ད་ཁོ་རང་དེ་རིང་ཁ་སང་ད་མ་རེད་ལ། ཁོ་རང་གིས་རྩོམ་ཞིག་བྲིས་ཤག་ཁོ་རང་ཟེར་ཡ་བྱས་པ་ཡིན་ན་ད་གཅིག་བྱས་ན་ལོ་མང་པོའི་རྗེས་ལ་ཡིན་ན་ང་ཚོས་མར་ཕྱི་མིག་རེ་བལྟས་པ་ཡིན་ན། ཨ་ནི་སྤྱི་ལོ་2018་ལོ་གཅིག་བྱས་ན་རྒྱ་ནག་གི་ཨ་ནི་ཆབ་སྲིད་ཀྱི་ཐོག་ལ་ཡ་གཅིག་གི་ད་གང་ལྟར་གཅིག་ལམ་ཁ་གཅིག་གི་སྐོར་ར་རྒྱབ་ས་དང་ཁ་ལོ་གཅུ་སའི་གཅིག་གི་དུས་ཚོད་གཅིག་གི་ཆགས་པ་ཡིན་སྲིད་ཀྱི་རེད་ཅེས་བྱས་ལབ་ཤག་ངས་བྱས་ན་དེ་ཡིན་ན་དོན་སྙིང་ཆེན་པོར་བསམ་གྱི་འདུག་དེ་ག་རེ་འདུག་ཟེར་ན་ངས་ད་གིན་ཞུས་པ་ནང་བཞིན་བྱས་བྱས་ཡིན་ན་ད་ལོའི་ལོ་སྟོད་ལ་ཡ་ཡིན་ན་ད་ཞི་ཅིན་ཕིང་ད་དབང་ཆ་རྒྱ་སྐྱེད་བཏང་བྱས་ད་ལྟ་དངོས་གནས་སུ་གང་ཅིག་འགྲན་ཟླ་བྱེད་ཡ་མི་འདུག་བསམ་བསམ་ཅིག་གི་ད་ག་ཚོད་རེད། ཅིག་སྲིད་འཛིན་གྱི་ལས་དུས་དུས་ཚོད་མེད་པ་བཟོས། ཨ་ནི་གང་ག་ལོ་ཞི་ཅིན་ཕིང་ཨ་ནི་དེའི་རྗེས་ལ་ཡ་ཟླ་བ་ཁ་ཤས་ཅིག་རིང་ལ་ཡ་ད་ཞི་ཅིན་ཕིང་གི་དཔལ་ལས་ལ་འཁྲབ་ཡ་ཁོ་ར་བས་ཞི་ཅིན་གྱི་བསམ་བློ་ཞིབ་འཇུག་བྱེད་མཁན་ཡ་གི་ཨ་ནི་ལས་ཁུངས་འདི་གའི་གཙོ་བོ་ཞི་ཅིན་ཕིང་སྔས་མ་ག་ཚོད་རེད། གྲོང་གསེབ་ཕྱིན་པའི་སྐབས་ཀྱི་ཨ་ནི་གྲོང་གསེབ་དེ་ལ་ཡ་ཧ་ལམ་ཅིག་གི་གནས་སྐོར་རེ་ཕྱིན་པ་ནང་བཞིན་བྱས་བྱས་རྒྱ་ནག་གི་དཔོན་རིགས་དེ་ཚོ་གང་ག་ཕ་གིར་ཕྱིན་ཞེ་པོ་ཅིག་ཚ་ཚ་འུར་འུར་ཅིག་ད་ཞི་ཅིན་ཕིང་བསྟོད་བསྔགས་རྒྱ་ནག་གི་ཐོག་པ་ས་ཁུལ་ཐོག་ག་པར་ཕྱིན་ནའི་ཞི་ཅིན་ཕིང་པར་སྐྱེལ་ཧ་ལམ་རིག་གནས་གསར་བརྗེ་རྗེས་ལ་ཡིན་ན་དཔོན་རིགས་སུ་གང་ཅིག་ཡིན་ན་ད་ག་སེ་བྱུང་ཡོད་མ་རེད། བྱས་ཙང་མི་ཚང་མ་ལོག་གི་ད་ལྟ་ཞི་ཅིན་ཕིང་མའོ་ཙེ་ཏུང་གཉིས་པ་དེ་ཆགས་ཀྱི་འདུག་ཟེར་ཡག་གི་དུས་ཚོད་དེ་ནས་ད་འདས་པའི་ཕལ་ཆེར་ཟླ་བ་གཅིག་ གཅིག་བྱས་ན་དེ་ལས་རིང་ཙམ་མེད་འགྲོ། ད་གང་ལྟར་ཉི་མ་30 40ཅིག་ནང་ལོགས་ལ་ཡ་གློ་བུར་ཐོལ་རྒྱག་དེ་ལ་ཡ་དངོས་གནས་འགྱུར་ལྡོག་ཞེ་པོ་ཕྱིན་བྱས་ཡིན་ན། ད་དེ་རིང་ཁ་སང་ཡིན་ན་ཅིག་ཞི་ཅིན་དངོས་སུ་རང་དབང་ཐོན་བྱས་ཞི་ཅིན་ཕིང་ལ་ཡ་ད་གང་ལྟར་མིང་བཏོན་བྱས་སྐྱོན་བརྗོད་མ་བྱས་ནའི་རེད། ད་གང་ལྟར་ཟུར་ཟ་བྱས་བྱས་ཡིན་ནའི་རེད། དེ་འདྲས་བྱས་བྱས་ཡིན་ན་སྐྱོན་བརྗོད་བྱེད་མཁན་དེ་ཚོ་མང་རུ་ཞེ་པོ་ཅིག་འགྲོ་གི་འདུག་ལ། ཅིག་གི་ག་འདྲས་ད་ཅིག་ད་རྒྱ་ནག་ནང་ལོགས་ཀྱི་རྒྱ་ནག་གི་ག་ཚོད་རེད། ད་ཅིག་གི་ཆབ་སྲིད་དེ་ག་དུས་ཡིན་ནའི་ལས་ཁོ་ཚོ་ཅིག་གི་སྒམ་ཆུང་ནང་ལོགས་ལ་ཡར་བརྩི་གི་ཡོད་ཙང་། སྒམ་ཆུང་ཕྱིར་བསྡད་མཁན་ང་ཚོ་མི་ཚོས་མཐོང་ཡ་ཡོད་མ་རེད། དེ་ལས་ཡིན་ནའི་ལས་ཅིག་ཕྱིའི་རྣམ་པ་དང་མཚོན་རྟགས་དེ་ཚོ་ག་པར་བལྟས་པ་ཡིན་ནའི་ལས་ད་གང་ལྟར་འདས་པའི་ཟླ་བ་དེ་ནང་ལོགས་ལ་ཡ་ཞི་ཅིན་ཕིང་ལ་ཡ་གང་ལྟར་དཀའ་ངལ་འཕྲད་པ་དང་། དཀའ་ངལ་དེ་ཅིག་གི་གུ་རུ་ཤུགས་ཆེན་པོ་ཡོད་པ་དེ་ཡིན་ན་མངོན་གསལ་དོད་པོ་རེད་ཤག་ལགས་སོ། ད་གལ་སྲིད་དེ་འདྲ་ཅིག་ཞི་ཅིན་ཕིང་ལ་ཅིག་གནོད་པ་ཆེན་པོ་ཞིག་ཐེབས་ཀྱི་ཡོད་ན། ཁོ་རང་གི་དབང་ཚད་ཉམས་ཡག་གི་རྒྱུ་རྐྱེན་དེ་ཚོ་ཅིག་ཉེ་ཆར་ད་ཨ་མེ་རི་ཀ་དང་རྒྱ་ནག་གི་བར་གྱི་ཚོང་འབྲེལ་གྱི་སྒོ་ནས་འགོ་ཁྲིད་གསར་པ་སྤར་རྒྱུ་དེ་དང་འབྲེལ་བ་ཡོད་པ་ཞིག་ཡིན་ན། ད་དེ་ལ་ཡང་མི་ཞིབ་འཇུག་བྱེད་མཁན་ཚོ་ཡིན་ན་གང་ལྟར་ལྟ་ཚུལ་ཅིག་སྣ་མིན་སྣ་ཚོགས་འདུག་ད་ཞི་ཅིན་ཕིང་གི་དབང་ཆ་དེ་རྒྱ་སྐྱེད་བཏང་ཐུབ་ཡ་དེ་ཡིན་ན་གཙོ་བོ་དེ་ཡིན་ན་དང་པོ་དེ་ལྐོག་ཟ་རུལ་སུངས་དེ་བྱེད་མཁན་དེ་ཚོ་དཔོན་རིགས་མང་པོ་ཞེ་པོ་ཅིག་ཟིན་པ་རེད། དེ་ཚོ་ཟིན་པའི་སྐབས་ལ་ཡང་ད་ཕལ་ཆེར་རྒྱ་ནག་དཔོན་རིགས་ནང་ལོགས་ལ་ཡང་ཞི་ཅིན་ཕིང་ལ་མ་དགའ་མཁན་ད་དཔེ་སྟོང་ཕྲག་ཁྲི་ཕྲག་མང་པོ་གང་ལྟར་དགྲ་བསགས་བྱས་ཡིན་ན་དེ་ཚོའི་འཁོན་འཛིན་ཡོད་ཀྱི་རེད། དེ་ལས་ཡིན་ནའི་ལས་ཨ་ནི་མི་སུ་ཡོད་ཡིན་ནའི་ད་ཞི་ཅིན་ཕིང་གིས་ལྐོག་ཟ་རུལ་སུངས་བྱེད་མཁན་ལ་ཡ་གང་ལྟར་རྡུང་རྡེག་བཏང་པ་དེ་ཡག་པོ་མ་རེད་ཟེར་བྱས་ད་སུ་གང་ཅིག་བཤད་ཐུབ་ཡག་པོ་ཡོད་མ་རེད། རེད། འདི་གང་ཡིན་ན་རྒྱ་ནག་ནང་ལོགས་མི་མང་མང་ཆེ་གིས་འདི་ལ་ཡ་དངོས་གནས་གང་ལྟར་ད་སེམས་ཀྱི་གཏིང་ནས་ཡིན་ན་དགའ་པོ་བྱེད་མཁན་ཡིན་ན་ཤུགས་ཆེན་པོ་ཞེ་པོ་བྱུང་བ་རེད། ཨ་ནི་འདི་མ་ཡིན་པའི་ད་ངས་ད་གིན་ཞུས་པ་ནང་བཞིན་བྱས་ཡང་ད་ལོའི་ཐོག་ནས་ད་ཟླ་ཉིན་ཐོག་ནས་འགོ་བཙུགས་ཚར། འགོ་བཙུགས་ཡ་ད་ད་ལོ་ལྷག་པར་དུ་དམིགས་བསལ་ཡིན་ན་ཅིག་ཞེ་པོ་ཅིག་གི་ཨ་ནི་གཡོན་ཕྱོགས་ཀྱི་ད་གཡོན་ཐལ་གྱི་བསམ་བློ་བཟོ་འདྲ་ཤུགས་ཆེན་པོ་བྱས་བྱས་ཡིན་ན། ད་མའོ་ཙེ་ཏུང་གི་སྔ་མོའི་དེ་ཚོ་ཡར་འཁྱེར་ཡ་དང་གུང་ཁྲན་ཏང་གི་དེ་ཚོ་དབང་ཤུགས་དེ་སྲ་བརྟན་བཏང་ཡ་དང་ཚིག་སྦྱོར་བེད་སྤྱོད་བཏང་ཡ་དེ་ཚོ་ཞེ་པོ་ཅིག་བྱེད་དུས་ཙམ་པ་ད་མ་དགའ་མཁན་ཞེ་པོ་ཅིག་ཡོད་ཀྱི་རེད། ད་དེ་རིང་ཁ་སང་རྒྱ་ནག་ནང་ལོགས་ལ་ཡ་དེ་འདྲས་ལ་གི་བསམ་བཏང་ཡ་ལ་ཡ་ད་དངོས་གནས་ངོ་རྒོལ་བྱེད་མཁན་མང་པོ་རེད། དེ་ལས་ད་དེ་ཚོ་ལས་རྒྱ་ནག་གི་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་ལྷག་ཕྱོགས་རེ་ཞིག་དང་རྒྱ་ནག་གི་ཆབ་སྲིད་ཀྱི་ཁོའི་རྨང་གཞི་བཙུགས་སྟངས་རེ་དེ་བལྟས་པ་ཡིན་ན། གང་ལྟར་གཡོན་ཕྱོགས་བསམ་བློ་དེ་ག་དུས་ཡིན་ནའི་ལས་ད་རྒྱ་ནག་ཁོ་རང་ཚོ་རྩ་བ་བཙུགས་ས་སོང་ཙང་འདི་ལ་ཡང་ངོ་རྒོལ་བྱེད་ཡ་ཁག་པོ་ཡོད་རེད། ད་དེ་འདྲས་སོང་ཙང་ད་མ་དགའ་མཁན་མི་དེ་མང་པོ་ཞེ་པོ་ཅིག་ཕ་གིར་ཆགས་བསྡད། ཡིན་ནའི་ངོ་རྒོལ་བྱེད་ཡག་གི་ག་ཚོད་རེད་ཅིག་རྒྱུ་དང་རྐྱེན་དང་ཅིག་གོ་སྐབས་ཅིག་མ་རག་པའི་བཟོ་ཅིག་བསྡད་པའི་སྐབས་དེ་ཡིན་ན། ཨ་ནི་ཉེ་དུས་ཡིན་ན་ད་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཡིན་ན་རྒྱ་ནག་ལ་ད་གང་ལྟར་དཔལ་འབྱོར་གྱི་ད་ཁྲལ་ཆེར་གཏང་གི་བྱས་བྱས་ད་གང་ལྟར་ཁོ་ཚོའི་ཚོང་འབྲེལ་གྱི་དམག་འཁྲུག་མ་སོང་ནས་ད་ད་རེས་ལངས་བྱས་བསྡད་ཡོད་རེད། ང་རང་སྒེར་གྱི་ཚོད་དཔག་བྱས་ན་ད་གཅིག་བྱས་ན་ནོར་བ་ཡིན་སྲིད་རེད། དེ་ལས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཡིན་ན་རྒྱ་ནག་གི་ཆབ་སྲིད་ལ་ཞེ་པོ་ཅིག་རྒྱ་ཆེན་པོ་འདི་བསམ་བློ་བཏང་ག་འདྲས་བྱས་བྱས་ཕ་གིར་ཡ་ག་ཚོད་རེད་འཁྲུག་ལོང་རེ་བཏང་དགོས་བསམ་དེ་འདྲས་དེ་ཡིན་གྱི་བསམ་མི་འདུག་སྲིད་འཛིན་ཌོ་ནལ་ཁྲོམ་གྱི་དེ་བསམ་བློའི་ནང་ལོགས་ལ་ཡ་ཚོང་རེ་རྒྱག་ཡ་དང་ཚོང་ག་འདྲས་བྱས་བྱས་ཨ་མི་རི་ཀ་ཁེ་བཟང་མང་ཙམ་རག་འདུག་ཨོ་མེ་ག་འདྲས་བྱས་བྱས་ཅ་ལག་མང་ཙམ་བཙོང་གི་འདུག་དེ་འདྲས་རེ་ཅིག་ཕལ་ཆེར་ཡིན་གྱི་རེད་བསམ་གྱི་འདུག་ད་ཡིན་ན་ལས་ཁོའི་ཕ་གིའི་དངོས་ཡོད་ཀྱི་ཕ་གིའི་ཤུགས་རྐྱེན་དེ་ཡིན་ན་ཨ་ནི་ད། དང་པོ་དེ་ཡིན་ན་ཞི་ཅིན་ཕིང་གིས་ཌོ་ནལ་ཁྲོམ་དང་ཐུག་བྱས་ཁོ་གཉིས་གཉིས་སྐད་ཆ་སྙན་པོ་བཤད་གང་ག་འགྲིག་འགྲོ་གི་རེད་བསམ་ཁོ་ཚོ་རེ་བ་ཅིག་བྱས་སོང་ཨ། རེད། དེ་ནས་ཌོ་ནལ་ཁྲོམ་གྱིས་གཅིག་གི་ག་ཚོད་རེད་ད་ཕ་གིར་ཡ་ཁྲལ་རྒྱག་གིན་སོང་པ་རྒྱ་ནག་གཞུང་གིས་ཁྲ་སྐོར་བྱས་བྱས་ད་ཨ་མི་རི་ཀ་དེ་ག་ཡང་ག་ལེ་ག་ལེ་མར་ཅིག་རྒྱབ་བཤིག་རྒྱབ་བསམ། ད་དེ་གཉིས་གཉིས་ཆར་མ་བྱུང་བྱས་བྱས་གང་ལྟར་ཚོང་འབྲེལ་གྱི་ཨ་ནི་དེའི་རྐྱེན་པས་ཡིན་ན་ད་རྒྱ་ནག་གི་དཔལ་འབྱོར་ལ་ཡང་དངོས་སུ་རང་ད་མཐོང་ཡ་གང་ལྟར་ཡོད་ནའི་མེད་ནའི་མིའི་སེམས་པའི་ནང་ལོགས་ལ་ཡང་ད་འཇིགས་སྣང་དེ་ཞེ་པོ་ཅིག་སྐྱེས། སྐྱེས་པའི་སྐབས་དེ་ཡིན་ན་ད་ལས་ཀ་འདི་སྒང་ལ་ཡང་མ་འགྲུབ་དགོས་དུས་ཙམ་པ་ད་འདི་སྔོན་ནས་ཞི་ཅིན་ཕིང་གི་བྱེད་སྟངས་མང་པོ་ཅིག་ལ་ཡང་མ་དགའ་མཁན་མི་མང་པོ་ཞེ་པོ་ཅིག་ཡོད་པ་དེ་འདི་སྔོན་ལ་ཡང་ད་ཁ་གཏད་བཅག་ཡག་དང་སྐྱོན་བརྗོད་བྱེད་ཡག་གོ་སྐབས་མ་རག་པ་དེ་ཡིན་ན་གློ་བུར་ཐོལ་རྒྱག་ད་གོ་སྐབས་ཅིག་ཤར་ཐུབ་པའི་བཟོ་འདྲ་བྱས་བྱས་འདི་གོ་སྐབས་ཁྱེར་བྱས་ཡིན་ན་ད་དེ་རིང་ཁ་སང་ཡིན་ན་ཕར་ཞེ་པོ་ཅིག་ཨ་ནི་ཤུགས་ཆེན་པོ་ཅིག་མངོན་གསལ་དོད་པོ་ཞེ་པོ་ཅིག་འདུག་རེད། དཔེར་ན་ཆ་བཞག་ན། ཅིག་དུས་ཚོད་ཁ་ཤས་ཅིག་གོང་ལ་ཡ་ཡིན་ན་རྒྱ་ནག་དང་གློག་བརྙན་བཟོས་བྱས་ད་དེ་རིང་རྒྱ་ནག་ཧང་སང་ཡ་རེད་ཟེར་མཁན་དེ་གློག་བརྙན་བཟོས་ད་ཅིག་ག་ཚོད་རེད་རྒྱ་ནག་ཅིག་སྟོབས་ཤུགས་ཆེན་པོ་ཡོད་པའི་ཡུ་རོབ་དེ་ཚོ་གང་ལོ་ད་ད་ལྟ་རྡོག་རྡོག་བྱེད་དུས་ཨ་མི་རི་ཀའི་དཔེར་ན་ཆ་བཞག་ན་རྒྱ་ནག་གི་ཀྲུང་ཤིང་ཟེར་མཁན་དེ་ཨ་ནི་ཁ་པར་བཟོ་མཁན་གྱི་ZTE ཟེར་མཁན་དེ་ད་རྒྱ་ནག་གི་དཔེ་ཞེ་པོ་ཅིག་བྱས་གློག་བརྙན་སྐོར་བཟོས་བྱས་རེད། དེ་ལ་ཡ་ཨ་མི་རི་ཀ་ཡིན་ན་ཕ་གིར་ཡ་ཅ་ལག་ཆ་ལག་ཅིག་མ་བཙོང་དགོས་དུས་དེ། བཟོ་ཚོང་ལས་ཁང་དེ་ཧ་ལམ་སྒོ་རྒྱག་དགོས་ཁྱེར་རོགས་ཅིག་དང་ཁྱེར་དུས་ཙམ་པ་ད་མི་གང་ག་ལོག་གི་ལྟོས་ད་དངོས་གནས་རྒྱ་ནག་གི་ནུས་སྟོབས་དེ་ལས་ཡོད་མ་རེད་བྱས་བྱས་ད་གང་ལྟར་དེ་སྔོན་ནས་མི་འདོད་པ་མེད་མཁན་དེ་ག་དེ་གང་ག་ལོག་གོ་སྐབས་རག་པའི་བཟོ་བྱས་ད་ཚོད་དཔག་བྱས་ན་ཕལ་ཆེར་འདི་འདྲས་བྱས་བྱས་ཡིན་ན་ད་དེ་རིང་ཁ་སང་ཡིན་ན་ཞི་ཅིན་ཕིང་དེ་སྔོན་ལ་ཡ་ཟླ་བ་གཅིག་གཉིས་ཀྱི་གོང་ལ་ཡ་ཞེ་པོ་ཅིག་དབང་ཚད་ཆེན་པོ་ནས་ད་དེ་རིང་ཁ་སང་གློ་བུར་དུ་ཡིན་ན་ཁོ་རང་དབང་ཆ་ཕལ་ཆེར་ཕྲན་བུ་ཆུང་རུ་ཕྱིན་མེད་ར་བསམ་ས་རེད་འདུག་ལགས་སོ། ཡང་རྒྱུ་རྐྱེན་གཞན་གཅིག་ཅིག་རྒྱ་ནག་གི་དཔལ་འབྱོར་དང་འབྲེལ་བ་མེད་འགྲོ། དཔེར་ན་ཅིག་ཉེ་ཆར་ད་P2P ཟེར་ར་ཅིག་པེ་ཅིན་ནང་ཡོང་ནས་ངོ་རྒོལ་བྱེད་ཡ་གི་དེ་འདྲ་གོ་སྒྲིག་བྱས་ན་ཡང་ཅིག་མ་བྱུང་བ། ད་P2P ལབ་པ་དེ་ག་རེ་རེད། རྒྱུ་རྐྱེན་ག་རེ་བ་དེ། རེད། ད་P2P ཟེར་མཁན་དེ་ཡིན་ན་ཨིན་ཇིའི་སྐད་རེད། P Person to Person ཟེར་བ་ད་མི་སྒེར་ནས་མི་སྒེར། ད་ ད་གཅིག་ལ་ཡ་བུ་ལོན་གཡར་ཡག་འདི་བུ་ལོན་གཡར་ཡག་གི་ཐབས་ཤེས་ཅིག་རེད། ད་དང་པོ་ད་བར་ཅིག་བང་ལ་དེ་ཤི་ཐོག་ནས་འགོ་བཙུགས། ད་དེ་ཚོ་ལོ་རྒྱུས་འགྲོ་དགོས་ཡ་མི་འདུག་ཨ་མི་རི་ཀ་དང་ད་ནུབ་ཕྱོགས་རྒྱལ་ཁབ་ནང་ཡིན་པ་ཡིན་ན་P2P་ཟེར་མཁན་དེ་ཡོད་རེད། དེ་ལས་ཡིན་ནའི་ཞེ་པོ་ཆེན་པོ་ཡོད་མ་རེད། ག་རེ་ཟེར་ན་མང་ཆེ་དངོས་གནས་དངུལ་ཁང་དང་ཨ་ནི་དངུལ་རྩའི་ཐེབས་རྩ་དེ་ཚོ་ཆེན་པོ་ནས་ཡིན་ན་གང་ལྟར་ད་བར་ཅིག་གི་མ་རྩ་འདི་བཞག་བཟོ་ལས་འདི་དང་ཚོང་ཁང་འདི་ཆེ་དགོས་འདུག་མ་རྩ་གཡར་ཡག་དང་ཡང་ཅིག་གི་མ་རྩ་འཇོག་ཡག་གི་ནུས་པ་ཡོད་མཁན་མི་སྒེར་གྱི་ཡིན་ན་དངུལ་ཡོད་མཁན་དེ་ཡིན་ན་ད་ཅིག་གི་མ་དངུལ་རྐང་གྲངས་སྒང་ཐོག་བཞག་འོ་མེད་ན་དངུལ་ཁང་བཅོལ་བྱས་འགྲིག་འགྲོ་གི་ཡོད་རེད་པ། ད་རྒྱ་ནག་འདི་ཅིག་མེད་དུས་ཙམ་པ་ཡིན་ན་ད་གང་ལྟར་P2P་ཟེར་མཁན་དེ་ཨ་ནི་དྲ་ལམ་བརྒྱུད་བྱས། ད་ཅིག་འདས་པའི་ལོ་ཁ་ཤས་ཅིག་ལ་ཨ་ནི་དང་པོ་དེ་རྒྱ་ནག་གཞུང་གིས་ཞེ་པོ་ཅིག་སྐུལ་མ་བཏང་བྱས་ཡིན་ན་རྒྱ་ཆེན་པོ་ཞེ་པོ་ཆགས་བྱས་ཡིན་ན་དེ་རིང་ཁ་སང་ཡིན་ན་ཅིག་ཨ་མི་རི་ཀའི་ཌོ་ལར་ཡིན་ན་དུང་ཕྱུར་ག་ཚོད་རེད། ཅིག་གི་2000་ཙམ་དེ་གི་མ་རྩ་ཆགས་བསྡད་ཡོད་རེད། ད་འདི་ན་མ་རྩ་བཞག་མཁན་དེ་ག་དེ་རྒྱ་ནག་ནང་ལོགས་ད་ཕྲན་བུ་དངུལ་ཡོད་མཁན་དེ་གི་ད་ཞེ་པོ་ཅིག་དངུལ་མེད་ནའི་ལས་དངུལ་ཡོད་མཁན་གང་ལྟར་ད་མི་གང་ལྟར་ས་ཡ་མང་པོ་ཡོད་རྒྱུ་རེད། ད་དེ་རིང་ཁ་སང་ཡིན་ན་འདས་པའི་ཟླ་བ་གཅིག་གཉིས་ནང་ལོགས་ལ་ཡ་མ་རྩ་བཞག་ས་དེ་ཚོ་མང་པོ་ཞེ་པོ་ཅིག་ད་ཅིག་གི་གྱོང་རག་ཅིག་ད་གྱོང་རག་ཡ་ཟེར་མཁན་དེ་ཚོ་ཚོང་གི་འགྲོ་སྟངས་རེད། གྱོང་རག་རྐུབ་རྡིབ་བྱེད་ཀྱི་རེད། དེ་ལས་དེ་ཚོའི་བདག་པོ་འདི་ད་ག་ཚོད་རེད། དེ་ཁོ་ཚོ་བཟོ་མཁན་འབྱོར་བ་དེ་ཚོ་མང་པོ་ཅིག་བྲོས་ཕྱིན་བྱས། ད་ག་ད་མི་མང་པོ་ཅིག་ལ་དངུལ་མ་རག་བྱས་བྱས་ཡིན་ན་ཨ་ནི་དེ་ད་ག་ཚོད་རེད། ཅིག་གི་དངུལ་གྱོང་རག་མཁན་དེ་ཚོ་པེ་ཅིན་དུ་ཡོང་སྐད་རྒྱག་ག་ཡོང་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདི་གལ་ཆེན་པོ་ག་རེ་ཆགས་འདུག་ཟེར་ན། དེ་ཚོ་ཚང་མ་ལོག་ངེར་ཕྱིན་དེ་རིང་དེ་འབྲེལ་བ་ཡོད་ཡ་དེ་ག་རེ་འདུག་ཟེར་ན། ད་ཨ་ནི་དེ་ཚོང་འབྲེལ་གྱི་ཨ་ནི་དེ་གི་དམག་འཁྲུག་བཟོ་འདྲ་རྒྱག་གི་ཡོད་རེད། ད་ཨ་མི་རི་ཀ་དང་ཕར་ཆེབ་དེ་ནང་བཞིན་ཚུར་བྱེད་ཀྱི་ཡོད་རེད། ད་ཡིན་ནའི་ལས་དུས་ཚོད་དེ་ཞེ་པོ་ཅིག་གལ་ཆེན་པོ་འཁེལ་འདུག་ཨ། ག་རེ་ཟེར་ན་ཨ་མི་རི་ཀ་ཡིན་ན་དེ་རིང་ཁ་སང་ཡིན་ན་དཔལ་འབྱོར་གྱི་དེ་མངའ་ཐང་དང་རྒྱས་པའི་སྒང་དེ་དུས་ཚོད་ཡག་ག་ཅིག་སྒང་འཁེལ་དུས་ཙམ་པ་རྒྱ་ནག་གི་ཚུར་ཁྲལ་སྤར་བ་ཡིན་ནའི་ཨ་མི་རི་ཀ་ད་ང་རང་ཚོ་བསྡད་ཡོད་རེད། གལ་སྣང་བ་ག་གེ་མི་འདུག་ཨ། ད་ད་བ་བརྙན་འཕྲིན་ཁང་དུ་བཤད་བསྡད་ཀྱི་ཡོད་རེད་མི་ཤེས། ད་ཡིན་ནའི་རྒྱ་ནག་གི་ཡིན་ན་ད་ལྟའི་དུས་ཚོད་དེ་ཡིན་ན་ད་འདས་པའི་ལོ་30་ནང་ནས་བྱས་པ་ཡིན་ན་དཔལ་འབྱོར་དེ་གཅིག་ཉམས་ཉེས་ཕྱིན་པའི་སྒང་དེ་དུས་ཚོད་དེ་འཁེལ་བསྡད་དེ། ད་ལྟ་P2P་གསུམ་དེ་མང་པོ་ཅིག་རྐུབ་རྡིབ་པའི་སྐབས་དང་འབོ་ལུག་པའི་སྐབས་དེ་འཁེལ་བསྡད་ཡོད་རེད། འདི་འཁེལ་དུས་ཙམ་པ་ད་ག་ད་ར་དཔལ་འབྱོར་གྱི་ཁྲལ་དེ་ཆེར་བཏང་པ་ཡིན་ན་དངོས་གནས་ཀྱི་ཤུགས་རྐྱེན་ཆེར་འགྲོ་གི་ཡོད་དང་བྱས་ཙང་ཀ་ད་དེ་ཚོ་གང་ག་ལོག་གཅིག་བྱེད་དུས་ཙམ་པ་ཨ་མི་རི་ཀ་དང་འབྲེལ་བ་ཡག་པོ་མ་བྱུང་བས་ད་ཞི་ཅིན་ཕིང་གི་ནུས་པ་ཆུང་ཕྱིན་པ་རེད། གཉིས་པ་དེ་ཡིན་ན་ད་དེ་ལས་ཆེ་ནས་བསམ་བཏང་པ་ཡིན་ན་རྒྱ་ནག་གི་དཔལ་འབྱོར་དེ་འདི་ཉམས་རྒུད་འགྲོ་གི་ཡོད་པ་དེ་ལ་ཡ་ག་ད་ནུས་པ་ཆེན་པོ་གཅིག་ངང་ནས་ཁོ་ག་ཚོད་སླར་གསོ་བྱེད་མ་ཐུབ་པའི་བྱེད་སྟངས་འབྱོར་བ་ད་ག་ཚོད་ཕམ་ཉེས་སོང་རེད། ད་ནོར་འཁྲུལ་སོང་རེད། དེ་ལ་ཡ་ཡིན་ན་མི་མང་པོ་གཅིག་གིས་ད་ཁ་དུས་ཚོད་དེ་གོ་སྐབས་ཟིན་བྱས་ངོ་རྒོལ་བྱེད་ཀྱི་ཡོད་ས་རེད། རེད། ད་དེ་བཞིན་དུ་ཡང་ཅིག་རྒྱ་ནག་གི་ནང་ལ་ཉེ་ཆར་ཅིག་བུ་གུ་ལ་རྒྱག་ཡ་གི་འགོག་སྨན་གི་ཡང་རྫུན་མ་མང་པོ་བྱུང་ནས་ཡང་ཅིག་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱ་མཁན་མང་པོ་ཞིག་བྱུང་སོང་ང་། ད་ཞི་ཅིན་ཕིང་གི་ཅིག་དབང་སྟོབས་ཉམས་གི་ཡོད་ཡ་དེ་གི་རྟགས་མཚན་གི་ནས་བཤད་ན། ད་ཉེ་ཆར་ཆིང་ཧྭ་སློབ་གྲྭ་ཆེན་མོ་གི་ཁྲིམས་ལུགས་ཀྱི་དགེ་རྒན་ཆེན་མོ་ཞིག་གིས་ཞི་ཅིན་ཕིང་ལ་མངོན་སུམ་དོད་པོ་གི་ནས་སྐྱོན་བརྗོད་བྱེད་ཀྱི་འདུག་དེ་ཚོ་ཅིག་ག་རེ་མཐོང་གི་ཡོད་ན། རེད། ད་ཅིག་རྟགས་མཚན་ཞིག་མང་པོ་འདུག་ངས་དེ་རིང་ཞུས་པ་ནང་བཞིན་རེད། ཡང་ད་ཅིག་ཁྱེད་རང་གསུངས་པ་ནང་བཞིན་རེད། ཆིང་ཧྭ་སློབ་གྲྭ་ཆེན་མོའི་ནང་ལོགས་ཀྱི་ཨ་ནི་དགེ་རྒན་ཆེན་མོ་གཅིག་གིས་དངོས་སུ་རང་རྩོམ་ཅིག་བྲིས་བྱས་ཡིན་ན། འདིའི་ནང་ལོགས་ལ་ཡ་ཡིན་ན་ཞི་ཅིན་ཕིང་གིས་ཡིན་ན་ད་ག་ད་སྲིད་འཛིན་གྱི་ལས་གནས་དེ་ཡིན་ན་དུས་ཚོད་བཀག་དུས་བཀག་དེ་མེད་པ་བཟོས་པ་དེ་ཡིན་ན་འགྲིག་མི་འདུག་དེ་ཡང་བསྐྱར་ཡིན་ན་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་འདུ་ཚོགས་བྱས་ཡིན་ན་དེ་ལ་ཡ་ཡིན་ན་འགྱུར་ལྡོག་གཏང་དགོས་འདུག་ཟེར་ཡ་དང་། ཐ་ན་དེ་ནི་ཡི་གེ་དེའི་ནང་ལོགས་ལ་ཡ་ཁོ་རང་གིས་ཡིན་ན་ད་དེ་སྔ་ཡིན་ན་དེ་སྔ་མའི་དམངས་གཙོའི་ལས་འགུལ་ལ་ཡ་དྲག་གནོན་བྱས་པ་དེ་ལ་ཡིན་ན་གདེང་འཇོག་གསར་པ་ཞིག་བྱེད་དགོས་འདུག་ཟེར་བྱས། ད་གང་ལྟར་དེའི་ནང་ལ་བལྟས་པ་ཡིན་ན་དངོས་སུ་ཞི་ཅིན་ཕིང་གི་མིང་དེ་བཏོན་མི་འདུག་དེ་ལས་ད་གང་ལྟར་མདུང་རྩེ་དེ་སྡེ་སྲིད་དེ་གང་ག་ལོག་ཞི་ཅིན་ཕིང་སྒང་བསྡད་ཤག་ལ། ད་ལྟ་བར་དུ་ཞི་ཅིན་ཕིང་གིས་ད་གང་ལྟར་རྒྱ་ནག་ལ་དབང་སྒྱུར་བྱས་པ་ནས་ད་ལྟ་བར་དུ་ཨ་ནི་གང་ལྟར་ལས་ཀ་མ་འགྲུབ་དང་ཡག་པོ་མ་བྱུང་དང་དེ་འདྲས་སྐད་ཆ་ཅིག་འདུག་བཤད་བྱས། ད་གང་ལྟར་འདི་སྔའི་གི་ལོ་གཅིག་གོང་དང་ཟླ་བ་ཁ་ཤས་གོང་ལ་ད་ཧ་ལམ་བསམ་བཏང་མ་ནུས་པའི་ད་ཆིང་ཧྭ་སློབ་གྲྭ་ཆེན་མོའི་ནང་ལོགས་ཀྱི་ཅིག་དགེ་རྒན་ཞེ་དྲག་མིང་དང་འདི་ཆེན་པོ་ཡོད་རྒྱུ་ཅིག་གིས་བཏོན་པ་རེད། ད་ག་ནང་བཞིན་གྱི་ཡང་ཅིག་གི་རྒྱ་ནག་ནང་ལོགས་ཤེས་ཡོན་ཅན་དང་དཔོན་རིགས་འདི་ཁ་ཅིག་གིས་ཡིན་ན་ད་རེས་ཀ་ཏི་ཆ་བཞག་ཏེང་ཞའོ་ཕིང་ཡག་པོ་ཡོད་པའི་སྐོར་དང་དེ་ཚོ་ཞེ་པོ་ཅིག་ཏེང་ཞའོ་ཕིང་ལ་བསྟོད་བསྔགས་དང་བཅས། ད་ཏེང་ཞའོ་ཕིང་ལ་ཞེ་པོ་ཅིག་བསྟོད་བསྔགས་བཏང་དུས་ད་གོ་བ་དེ་ག་རེ་ལེན་དགོས་ཟེར་ན། ད་ཞི་ཅིན་ཕིང་གིས་ད་རེས་ཀ་ཟེར་ན་ཏེང་ཞའོ་ཕིང་གིས་བཟོས་པའི་སྲིད་ཇུས་དེ་ཚོ་མང་པོ་ཅིག་ལ་ཡ་ཡིན་ན་འགྱུར་ལྡོག་གཏང་གི་ཡོད་པའི་སོང་ཙང་ཏེང་ཞའོ་ཕིང་ད་མཐོང་རྒྱ་ཆེན་པོ་ཡོད་རེད། ཏེང་ཞའོ་ཕིང་འཇོན་པོ་ཡོད་རེད། དེ་ལ་ཡིན་ན་ད་དེ་གོ་སྐབས་རེ་ཅིག་གཞན་པ་ཅིག་ཆགས་བསྡད་ཤག་རེད། ཡང་དེ་བཞིན་དུ་ཆིང་ཧྭ་སློབ་གྲྭ་ཆེན་མོ་གི་ད་དགེ་རྒན་ཆེན་མོ་ཧུ་ཨན་ཀང་ལབ་ཡ་ཅིག་གི་སྒང་ལ་ཡང་ཅིག་སྐྱོན་བརྗོད་བྱ་མཁན་ཡང་མང་པོ་ཅིག་ཡོང་གི་འདུག་ཁོ་རང་གི་ག་རེ་ག་རེ་བྱས་ཤག་རེད་རེད། ད་འདི་ཅིག་རྟགས་མཚན་གཞན་པ་ཅིག་ཡིན་ན་ཧུ་ཨན་ཀང་སུ་ཡིན་ན་ཆིང་ཧྭ་སློབ་གྲྭ་ཆེན་མོའི་ནང་དགེ་རྒན་སྐད་གྲགས་ཆེན་པོ་ཅིག་རེད། ཁོ་རང་ཡིན་ན་འདི་སྔོན་ལ་ཡ་ད་རྒྱ་ནག་སྟོབས་ཆེན་པོ་ཆགས་ཚར་བ་རེད། ད་དཔེར་ན་ཁོ་རང་དམིགས་བསལ་ཡིན་ན་ཟླ་བ་ཁ་ཤས་ཤིག་གོང་ལ་ཡིན་ན་རྩོམ་ཞིག་བཏོན་ཡོད། དེ་ནང་ལ་ཡིན་ཟེར་ཡ་བྱས་པ་ཡིན་ན་ད་རྒྱ་ནག་ལོ་ཁ་ཤས་གོང་ནས་ཡིན་ན་ཨ་མི་རི་ཀ་ལས་ད་ག་ད་ཕྱོགས་མང་པོ་ཅིག་གི་ཐོག་ལ་ཡིན་ན་ག་ད་ཨ་མི་རི་ཀའི་ག་ད་རྒྱལ་ཅིག་ཨ་མི་རི་ཀ་ལ་སྟོབས་ཤུགས་ཆེ་ཆགས་ཚར་ཤག་ཅེས་ལབ་ཀྱི་ཡོད་རེད། བྱས་ཙང་ཁོ་རང་ཡིན་ན་ཆིང་ཧྭ་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཡོད་པའི་ དགེ་རྒན་འདི་དང་སྔ་མོ་ཡིན་ན་ཆིང་ཧྭ་སློབ་གྲྭར་འགྲོ་མྱོང་མཁན་སློབ་གྲྭ་དང་དེ་འདྲས་མི་སྟོང་ཕྲག་གཅིག་ཅིག་ཨ་ནི་གང་ལྟར་ད་ཡོངས་གྲགས་ཀྱི་ཡི་གེ་བྲིས་བྱས་ཡིན་ན་ཁོ་རང་ཡིན་ན་ཆིང་ཧྭ་སློབ་གྲྭ་ནས་ཕུད་དགོས་ཡོད་ཟེར་བྱས་བྱས། ད་ཕུད་མདོག་ད་ག་མ་རེད། ད་ལས་ཡིན་ནའི་དེ་སྔོན་ལ་ཡིན་ན་ཏན་ཏན་བཤད་ཡ་མེད་པ། ད་གང་ལྟར་མང་པོ་ཅིག་ཟེར་ན་ཁོ་རང་ཧུང་ཨན་ཀང་ཟེར་མཁན་མི་དེ་ཡིན་ན་ཡ་ངོ་རྒོལ་བྱས་པ་དེའི་བརྒྱུད་བྱས་ཡིན་ན་ད་ཞི་ཅིན་ཕིང་ལ་ལབ་མ་ཐུབ་ནའི་ཨ་ནི་གང་ལྟར་ད་ཞི་ཅིན་ཕིང་ལ་དཔལ་ལས་འཁྲབ་མཁན་གྱི་ད་ཤེས་ཡོན་ཅན་དང་དེ་ག་ལ་ཡ་ཁ་གཏད་བཅག་པ་ཅིག་རེད་ཤག་ད་དེ་དང་མཉམ་དུ་ཧུང་ཨན་ཀང་བཤད་ཙམ་པ་ངས་དེ་ཞིག་ཞུས་ན་བསམ་ཞིག་ད་ང་ཚོ་ད་བོད་པ་དང་འབྲེལ་བ་ཡོད་པ། ཅིག་ཧུང་ཨན་ཀང་གི་ལོ་ཁ་ཤས་ཤིག་གོང་ལ་ཡ་ཡིན་ན་རྒྱ་ནག་གི་ཨ་ནི་དུས་རབས་གཉིས་པའི་ཨ་ནི་མི་རིགས་གྲངས་ཉུང་གི་སྲིད་ཇུས་ཟེར་གྱི་རྩོམ་ཞིག་བྲིས་ཡོད་རེད། རྩོམ་དེའི་ནང་ལོགས་ལ་ད་བོད་དང་དེ་ཚོ་གཙོ་བོ་བྱས་བྱས་ཡིན་ན་ད་དེ་སྔོན་ལ་ཡ་མི་རིགས་སྲིད་ཇུས་ནང་ལོགས་ལ་ཡ་ཅིག་གི་བོད་མི་དང་དེ་ཚོ་ལ་ཡ་དམིགས་བསལ་གྱི་ད་ཁོང་ཚོས་ཅིག་ག་ཚོད་རེད་སྲིད་ཇུས་འདི་ཡོད་ཟེར་གྱི་ཡོད་རེད། ད་དངོས་གནས་དོན་དངོས་ཐོག་ཏུ་ཡོད་མ་རེད། ལས་ད་རྒྱ་མི་མང་པོ་ཅིག་ཡོད་རེད་ཟེར་གྱི་ཡོད་རེད། བོད་ཆ་བཞག་ན་རང་སྐྱོང་ལྗོངས་དང་རང་སྐྱོང་ཁུལ་བཙུགས་ར་དེ་ཚོ་ཚང་མ་མེད་པ་བཟོ་དགོས་རེད། རྦད་གང་ག་ལོ་ག་ད་ག་ལེ་ག་ལེ་བྱས་བྱས་ནི་རྒྱ་མི་ནང་བཞིན་ཟླ་སྒྲིལ་བཏང་དགོས་རེད་ཟེར་བྱས་ད་ག་ད་རྡོག་རྡོག་རེ་བཤད་པ་ཡིན་ན་ཁོའི་བསམ་བློ་དེ་ཡིན་ན་ཅིག་གི་ག་ད་ཅིག་གི་བོད་པ་དེ་ཡིན་ན་ད་ང་ཚོ་ཅིག་བོད་སྐད་ནང་ལོགས་ཚིག་དེ་དངོས་གནས་ཡིན་གཅིག་མིན་གཅིག་དགོས་ཡ་ཚིག་ཅིག་ང་ཚོ་བོད་སྐད་ནང་མི་འདུག་བསམ་འདུག་རྒྱ་སྐད་ནང་བྱས་ན་同化ཟེར་བ། ཨིན་ཇི་ནང་བྱས་ན་སི་མི་ལེ་ཤན་ཟེར་རེད། ག་ད་མི་རིགས་ཁོ་གཅིག་བསྣུབས་བྱས་མེད་པ་བཟོས་བྱས་ཁོང་ག་འདྲ་ཟས་པའི་བཟོ་འདྲ་བྱས་བྱས་འདི་བྱེད་ཡག་གི་ད་ག་འདྲ་བསམ་བློ་དེ་ཁོས་ཚིག་མང་པོ་དང་གཅིག་གི་ཕྱི་ལོགས་འབྲི་ཡག་དེ་གི་ཤོག་གུ་གསར་པ་མང་པོ་ཞིག་འདུག་ལས་ཡིན་ན་དོན་དག་གཙོ་བོ་འདི་རེད་ཤག་བྱས་བྱས་སྐབས་དེ་འདི་ཐོན་པའི་སྐབས་ཡིན་ན་ད་མི་རིགས་གྲངས་ཉུང་བོད་པ་དང་གང་ག་ལོག་ཚིག་པ་ཞེ་པོ་ཞིག་ཟ་བར་དེ་ལས་ད་སྐབས་དེ་བྱེད་ཡག་ཟེར་གལ་ཡོད་མ་རེད། ཁོ་བྲིས་མཁན་གཙོ་བོ་མི་འདི་རེད། ཧུང་ཨན་ཀང་ཟེར་མཁན་དེ། རེད། ད་དེ་བཞིན་དེ་ཡང་ད་ལྟ་རྒྱ་ནག་གི་ནང་གི་ཅིག་གནད་དོན་ཤུགས་ཆེན་པོ་ཆགས་ཀྱི་ཡོད་པ་དེ་ཉིན་ཤ་ད་ཁ་ཆེ་གི་རང་སྐྱོང་གི་རེད། རང་སྐྱོང་མངའ་ཁོངས་ཀྱི་ནང་གི་ཁ་ཆེ་དགོན་པ་ཅིག་གཏོར་བཤིག་བཏང་གི་ཡིན་ཟེར་ཡང་མང་ཚོགས་དང་གཞུང་གཉིས་ཀྱི་བར་ན་འགལ་བ་བཟོ་གི་འདུག་བ། ད་ད་ལྟ་ག་འདྲ་ཅིག་ཆགས་ཀྱི་འདུག་ད་ཏིག་ངས་བྱས་ན་ཏིག་ཅིག་མི་རིགས་གྲངས་ཉུང་དང་འབྲེལ་བ་ཡོད་པའི་གང་ལྟར་གནས་ཚུལ་ནང་ལོགས་ནས་ངས་བྱས་ན་ད་རིང་གི་དེ་གསར་ཤོས་ཅིག་དང་གཅིག་བྱས་ན་ང་ཚོ་རྗེས་མ་མར་ཕྱི་མིག་ལྟ་དུས་གལ་ཆེན་པོ་ཞེ་པོ་ཆགས་མདོག་ཁ་པོ་རེད་བསམ་གྱི་འདུག་ག་རེ་ཡིན་ཟེར་ན། དེའི་སྔོན་ལ་ཡ་ད་མི་རིགས་གྲངས་ཉུང་དྲག་གནོན་བྱེད་སྲོལ་མང་ཆེ་དང་པོ་དེ་བོད་པ་བྱས། དེ་ནས་ད་ཝུ་གུར་དང་ཧ་སི་ཀ་བ་དང་ད་ལྟ་བ་བ་ལ་ཡ་སོག་པོ་དང་དོ་བ་མི་རིགས་གྲངས་ཉུང་གི་གནས་ཚུལ་འདི་ཏིག་ཏིག་ད་ག་དུས་ནས་ཡོང་གི་ཡོད་རེད་བ། དེ་ནས་ལྷག་པར་དུ་ད་བོད་པ་དང་ཝུ་གུར་གྱི་མི་རིགས་དེ་ག་དེ་ད་ཅིག་བྱེད་ཀྱི་ཡོད་རེད། ད་ད་རིང་ཏོག་ཙམ་ལྟ་དུས་ཙམ་པ་ད་རྒྱ་ནག་གཞུང་གིས་ད་འདས་པའི་ལོ་གཅིག་གཉིས་ཤིག་ནས་འགོ་བཙུགས་བྱས་བྱས་ག་ལེ་ག་ལེ་གི་ནི་རྒྱ་ཁ་ཆེ་དེ་ག་དེ་ལ་ཡ། རྒྱ་ཁ་ཆེ་དེ་ཚོའི་ནང་ལོགས་ལ་ད་ཆོས་དེ་ཁོང་ཚོའི་ཁ་ཆེ་ཆོས་དེ་བྱེད་ཡ་དེ་དེ་སྔོན་ལ་ཡ་ག་ཚོད་རེད་ཅིག་གི་རྒྱ་ཁ་ཆེ་ཁ་ཆེ་ཆོས་བྱེད་ཡ་དེ་ཡིན་ན་ཁོ་རང་ཚོ་ཁ་ཆེ་ཡིན་པ་ཡིན་ན་ལས་རྒྱ་མིའི་རིག་གཞུང་གི་ནང་ལོགས་ལ་ཡ་ད་གཙོ་བོ་བྱེད་དགོས་ར། རེད། ད་ད་རེས་ཁ་སང་གཙོ་བོ་དེ་ཡིན་ན་ད་ཨ་རབ་དང་འདི་གི་ཁོང་ཚོའི་ཅིག་ཁང་པའི་བཟོ་ལྟ་ཡིན་ན་འདི་བཟོ་ཡ་ཞེ་དྲག་གི་ག་ཚོད་དར་སྲོལ་ཆེན་པོ་ཡོད་ས་རེད། རེད། དེ་ཚོ་ལ་ཡ་ངོ་རྒོལ་བྱེད་དགོས་རེད་ཟེར་བྱས་ལབ་ཡ་བྱས་ད་གང་ལྟར། འདི་སྔོན་ལ་ཡ་བོད་ནང་ལོགས་ལ་ཡ་ཅིག་དགོན་པའི་ནང་ལོགས་ལ་ཡ་གྲྭ་པ་ལོ་ཆུང་ཆུང་བསྡད་ཆོག་མ་རེད་ཟེར་ནས་ཤིན་ཅང་ནང་ལོགས་ལ་ཡ་ཁ་ཆེ་ཆོས་བྱེད་གར་ངའི་སྤུ་གུ་སློབ་གྲྭ་དེ་འགྲོ་ཆོག་མ་རེད་ཟེར་དེའི་སྲིད་ཇུས་དེ་ད་ག་ལེ་ག་ལེ་ཡིན་ན་ཤིན་ཅང་ག་ཚོད་རེད། རྒྱ་ཁ་ཆེ་ནང་ལོགས་ལ་ཡ་ད་རྒྱ་མི་ཁ་ཆེ་དེ་ཚོ་མང་ཤོས་ཅིག་ཡིན་ན་ཉིང་ཤ་ཟེར་དེ་ད་རིང་གསར་འགྱུར་ནང་ལོགས་ལ་ང་ཐོན་པ་འདི་རེད། ཉིང་ཤ་ནང་ལོགས་ལ་ཡ་ཁོང་ཚོའི་ཁ་ཆེ་ལྷ་ཁང་ཆེན་པོ་ཞེ་པོ་ཅིག་མར་སློག་གི་ཡིན་ཟེར་བྱས་ད་ཁ་ཆེ་མང་པོ་ཅིག་ངོ་རྒོལ་བྱེད་ཀྱི་འདུག་ཨང་། བྱས་ཙང་ད་དེ་སྲིད་ཇུས་དེ་ག་ལེ་ག་ལེ་ཡིན་ན་རྒྱ་ཁ་ཆེ་ནང་ལོགས་ལ་ཡ་ད་ག་ཚོད་རེད། འགོ་བཙུགས་ཡར་ཅིག་བཙུགས་པའི་བཟོ་འདྲ་དང་དེ་གལ་ཆེན་པོ་ཆགས་ཏེ་ངས་དེ་བསམ་འདུག་རྒྱ་ཁ་ཆེ་མི་འབོར་དེ་ཞེ་དྲག་གི་ང་ཚོ་བོད་པ་དང་ཤིན་ཅང་ཝུ་གུར་དེ་ཚོ་ལས་ཆེ་ཡོད་རེད། ཁྱབ་པའི་ཞེ་དྲག་ཆེན་པོ་རེད། ད་དེ་ག་ཚོད་རེད། ངས་ཚོད་དཔག་བྱས་ན་ད་བོད་པ་དང་ཝུ་གུར་ལ་ཡ་ཨོ་ཡོན་བཤད་པ་ནང་བཞིན་ཅིག་གིས་བཤད་བྱས་འདི་ལས་སླ་པོ་ཅིག་ཡོང་མ་རེད་བསམ་གྱི་འདུག་རེད། ད་ང་རང་ཚོ་མུ་མཐུད་དུ་ལྟ་ཡ་ཅིག་རེད། ད་དུས་ཚོད་མང་པོ་ཅིག་མི་འདུག་ཚེ་བརྟན་དབང་ཕྱུག་ལགས། ད་རྒྱ་ནག་གི་ནང་གི་ད་ལྟའི་འགྱུར་ལྡོག་འདི་ཅིག་ཕྱོགས་བསྡོམས་ཤིག་བྱས་པ་ཡིན་ན་ད་ག་འདྲ་ག་འདྲ་ཞིག་མཐོང་གི་འདུག་ད་དེ་འདྲ་རེད་ཤག་དེ་རིང་ཁ་སང་དཔེ་ཆ་བཞག་ན་རྒྱ་ནག་ནང་ལོགས་ལ་ཡ་འདི་དཀའ་ངལ་རེ་ཏིས་ཏིས་ཡོང་དུས་ཙམ་པ་ད་ང་ཚོ་དོ་བ་ཨ་མི་རི་ཀ་བསྡད་ཅིག་ལྟ་དུས་ཙམ་པ་ད་རྒྱ་ནག་ཡག་པོ་བྱུང་དུས་ཨོ་ད་རྒྱ་ནག་གི་དཔེ་འཛམ་བུ་གླིང་ནང་སྟོབས་ཤུགས་ཆེ་ཤོས་རྒྱལ་ཁབ་རྒྱ་ནག་ཚང་མ་ལོག་ད་འཛམ་བུ་གླིང་ཚང་མ་རྒྱ་ནག་ཁྱེར་གྱི་ཟེར་དུས་ད་རྒྱ་ནག་ལ་ཕྲན་བུ་རེ་ཅིག་མ་ཡོང་གི་འདུག་ད་དོ་བ་ལ་ཡ་ཤེས་ཡོན་ཅན་དེ་ཚོ་རྒྱ་ནག་ཞིབ་འཇུག་མཁན་དེ་ཚོ་ཨོ་ད་རྒྱ་ནག་རྐུབ་རྡིབ་འགྲོ་འདུག་ད་རྒྱ་ནག་སྦོ་ལུག་འགྲོ་འདུག་ཅེས་བཤད་དང་བྱས་དང་ད་དེ་ཉིད་འདི་ཐེངས་མང་པོ་བཤད་ཚར་བ་རེད། ད་ཡང་ད་རེས་གལ་སྲིད་ཡང་ད་ཉེ་དུས་རང་དཔེར་ན་ཆ་བཞག་ན་ཨ་མི་རི་ཀའི་དུས་དེབ་ཅིག་སྒང་ཕི་ཊར་མེ་ཐི་སན་ཟེར་ཁོ་རང་ཡིན་ན་ཨ་མི་རི་ཀའི་བདེ་སྲུང་དྲུང་ཆེ་གི་ཚ་བོ་ཅིག་རེད་ཤག་ཁོ་རང་རྒྱ་ནག་ཞིབ་འཇུག་ཉེ་ཁོ་རང་གིས་ཡང་ཡང་བསྐྱར་དུ་དེ་གླེང་སློང་དེ་བྱེད་ཀྱི་འདུག་ང་དེ་འདི་དེ་བྱེད་དུས་ཙམ་པ་ད་དངོས་གནས་ཕ་གིའི་རྒྱ་ནག་གི་སྦོ་ལུག་འགྲོ་དེ་ཡོད་ནའི་མེད་ནའི་གང་ལྟར་ཕ་གིའི་རྒྱ་ནག་ནང་ལོགས་ལ་དཀའ་ངལ་འཕྲད་ཀྱི་ཡོད་པའི་རྣམ་པ་ཅིག་རེད་ཤག་བྱས་ཙང་ག་ད་ཏོག་ཙམ་བལྟས་པ་ཡིན་ན་ད་ད་རིང་ཞི་ཅིན་ཕིང་གི་ག་ཚོད་རེད་དབང་ཚད་དེ་ཆུང་རུ་ཕྱིན་པ་དེ་བྱས་བྱས་ཡིན་ན་ཞི་ཅིན་ཕིང་གི་དངོས་གནས་ཅིག་གི་དབང་ཆ་ཤོར་ཡག་དང་འདི་ད་ངས་བྱས་ན་ཚོད་དཔག་བྱས་ན་ད་ཞེ་དྲག་གི་ཁག་པོ་རེད་བསམ་གྱི་འདུག་ཡོང་མ་སྲིད་པ་རེད། གཉིས་པ་དེ་ཡིན་ན་རྒྱ་ནག་ནང་ལོགས་ལ་དངོས་གནས་དབང་ཚད་འཐབ་རྩོད་བྱས་བྱས་ཡིན་ན་དབང་ཚད་ཤོར་བ་ཡིན་ན་ལས་ད་ག་འདྲ་དཔོན་པོ་དེ་གཞན་པ་ཅིག་གིས་ཟིན་ཅིག་གཞན་པ་དེ་བཙོན་ཁང་བཅུག་ག་རེ་བྱས་པ་ཡིན་ན་ད་ང་ཚོ་ད་ལོ་སྟོབས་ན་དེ་གས་ཕྱིན་པ་རེད། དེ་གས་མ་ཕྱིན་མིན་རེད་ལྟ་དུས་ཙམ་པ་ག་འདྲ་འགྱུར་ལྡོག་ག་ཚོད་ཕྱིན་ནའི་ལས་ མཐའ་མ་དེ་གང་ལྟར་གུང་ཁྲན་ཏང་གི་ཁོ་རང་ཚོའི་རྩ་བའི་ཁེ་ཕན་དེ་ལ་ཡ་འགྱུར་ལྡོག་གང་ཡང་འགྲོ་གི་མི་འདུག་འོག་གི་མི་དེ་ཚོ་ལ་འགྱུར་ལྡོག་ཆེན་པོ་འགྲོ་གི་མི་འདུག་བྱས་ཙང་དེ་འདྲས་ཀྱི་ད་གང་ལྟར་འགྱུར་ལྡོག་ཆེན་པོ་ཕྱིན་པ་དེ་ཁག་པོ་རེད་བསམ་གྱི་འདུག་ད་ཡིན་ནའི་ལས་ག་རེ་ཟེར་ན། དེ་རིང་འདི་ནས་ག་རེ་མཐོང་སོང་ཟེར་ན། གཅིག་གིས་ད་ང་ཚོ་ཟླ་བ་ཁ་ཤས་གོང་ད་ལྟ་ཞི་ཅིན་ཕིང་ད་ཞི་ཅིན་ཕིང་གིས་ལོ་30་ཟིན་པ་རེད། 40་ཟིན་པ་རེད། ད་ལྟ་བས་རྒྱ་ནག་ལ་གང་ཡང་འགྱུར་ལྡོག་འགྲོ་གི་མ་རེད་བསམ་བསམ་དེ་ནས་ཟླ་བ་ཁ་ཤས་ཕྱིན་པའི་རྗེས་ལ་ད་ལྟ་ཨོ་ཞི་ཅིན་ཕིང་གནས་ཐུབ་ཨེ་ཡིན་བསམ་བསམ་གྱི་བསམ་བློ་འཁོར་དུས་འདི་ནས་ག་རེ་མཚོན་འདུག་ཟེར་ན། རྒྱ་ནག་ཆབ་སྲིད་ཟེར་དེ་ནི་དུས་རྟག་ཏུ་འགྱུར་ལྡོག་འགྲོ་ཡ་ཡོད་པ་དང་འགྱུར་ལྡོག་འགྲོ་སྲིད་པ་དང་འགྱུར་ལྡོག་ཏན་ཏན་འགྲོ་ཡ་ཡོད་པ་ཅིག་མཚོན་ཐུབ་འདུག་བསམ་འདུག་ལགས་སོ། ཐུགས་རྗེ་ཆེ། ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ན་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་ཡིན། དབང་ཕྱུག་ལགས་ཐུགས་རྗེ་ཆེ་ཞུ་ནི། ཐུགས་རྗེ་ཆེ།